ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་དགུ་པ་ཐ་སྐར་ཟླ་བའི་ཚེས་པ་27་དང་ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་12། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་སྐོར་བཀའ་སློབ་སྩལ་བའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནས་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་བསྐྱར་དུ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པའི་སྐོར། སུད་སི་གཞུང་ནས་རྒྱ་ནག་ལ་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་33་པ་སྤེལ་བའི་སྐོར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ངལ་སེལ་རོགས་དངུལ་ཐེངས་གཉིས་པ་བགོ་འགྲེམས་གནང་བའི་སྐོར། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་བོད་རིགས་གཞོན་སྐྱེས་ཚོས་རྒྱལ་བའི་བཀའ་དྲིན་སྐོར་བགྲོ་གླེང་གནང་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་Channel 4 News གསར་ཁང་གི་གསར་འགོད་པ་Krishnan Guru-Murthy ལགས་ཀྱིས་ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་དྲ་ལམ་བརྒྱུད་བཅར་འདྲི་ཞུས་ཡོད་པ་རེད། བཅར་འདྲིའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གོ་ལའི་ཚ་དྲོད་རྒྱས་པ་དང་རྒྱུག་ཆུ་རྣམས་སྐམ་སར་འགྱུར་བའི་ཉེན་ཁ་ཆེན་པོ་ཡོད་པ། ལྷག་པར་དུ་བོད་མཐོ་སྒང་ནི་ཨེ་ཤི་ཡའི་ཆུ་མཛོད་ལྟ་བུ་ཡིན་པ་དེ་བྱེ་ཐང་ལྟ་བུར་འགྱུར་འགྲོ་བའི་ཉེན་ཁ་ཡོད་པ་གསུངས་སོང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་འགོ་ཁྲིད་རྣམས་ནས་གོ་མཚོན་དང་དམག་དཔུང་ཆེད་དུ་འགྲོ་སོང་བཏང་བ་ལས། གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུ་དང་ཁོར་ཡུག་སྲུང་སྐྱོབ་ཐད་མཐུན་འགྱུར་གང་ཐུབ་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་པ་བཀའ་སྩལ་ཡོད་པ་རེད། You see, those big nations who spend a lot of money for weapon, war, I think now turn their sort of resources should be the preservation of climate project. ཡང་གསར་འགོད་པས་ཏོག་དབྱིབས་གཉན་རིམས་གདོང་ལེན་བྱ་ཐབས་སྐོར་བཀའ་འདྲི་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉན་འཕྲང་ཅན་གྱི་དུས་སྐབས་འདིར་སྨན་པ་རྣམས་ནས་ནད་ཡམས་སྔོན་འགོག་སླད་ཕྱག་ལས་ཧུར་ཐག་གནང་བར་ཡི་རང་བསྔགས་བརྗོད་དང་སྦྲགས། ༸གོང་ས་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལས། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་བྱེད་ཅི་ཕན་ཞེས་ལུང་འདྲེན་མཛད་ཡོད་པ་རེད། One Indian guru, scholar, says, "If there is way to overcome, no need worry. If there is no way to overcome, then no use too much worry." So our human life, there is beginning, so end definitely come. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་བསྐྱར་དུ་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། གསུང་འཕྲིན་ནང་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་སྐབས་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་པར་རྗེས་སུ་ཡི་རང་ཞུས་འདུག། གཞན་ཡང་སྐུ་ཞབས་ཁོང་གིས་མགོན་པོ་གང་ཉིད་མཆོག་གིས་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གནའ་བོའི་ལེགས་བཤད་བསྐྱར་གསོའི་སླད་ཐུགས་འགན་མཛད་བཞིན་ཡོད་པར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་སྦྲགས། སྐུ་ཞབས་ཁོང་གིས་མ་འོངས་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་མཛད་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་རྣམ་གཉིས་ནས་བི་ཧར་མངའ་སྡེ་ཡི་གྲོས་ཚོགས་ཀྱི་འོས་བསྡུ་སྐབས་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐྱར་དུ་བདམས་ཐོན་བྱུང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་བསྐྱར་དུ་བི་ཧར་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བ་ནི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་གནས་ཐོག་ལོ་མང་ཤོས་ཞབས་འདེགས་ཞུ་མཁན་ཞིག་ཆགས་ཡོད་པ་དང་། སྐུ་ཞབས་ཁོང་གིས་ཡང་དག་པའི་དབུ་ཁྲིད་དང་འཛིན་སྐྱོང་གནང་བར་ཐེངས་འདིའི་འོས་བསྡུ་བརྒྱུད་བི་ཧར་མི་མང་ནས་སྐུ་ཞབས་ཁོང་ལ་སླར་ཡང་ཡིད་ཆེས་བློ་གཏད་བརྟན་པོ་ཞུས་ཡོད། སྐུ་ཞབས་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ཀྱི་བློས་ཐུབ་ཀྱི་གྲོགས་པོ་ཞིག་ཡིན། སྐུ་ཞབས་ཁོང་གིས་བི་ཧར་མངའ་སྡེ་དེ་བཞིན་ཆོས་ཕྱོགས་ཀྱི་གནས་མཇལ་བའི་བསྟི་གནས་ཤིག་ཏུ་བསྒྱུར་ཐབས་སུ་འཛུགས་སྐྲུན་ཡར་རྒྱས་གཏོང་བཞིན་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་དང་དུས་འཁོར་དབང་ཆེན་བསྩལ་སྐབས་སྐུ་ཞབས་ཁོང་གིས་སྣེ་ལེན་དང་མཐུན་འགྱུར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཉེ་དུས་ཕྱི་ཚེས་9་ཉིན་སུད་སི་ཕྱི་སྲིད་དྲུང་ཆེ་ལྕམ་སྐུ་ཀྲི་སི་ཊི་ན་མར་ཏི་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཆིན་ཀང་གཉིས་མཉམ་ཞུགས་ཐོག་སུད་སི་དང་རྒྱ་ནག་གཉིས་བར་ཆབ་སྲིད་གྲོས་མོལ་གནང་ཡོད་པ་མ་ཟད། སུད་སི་གཞུང་ནས་རྒྱ་ནག་གཞུང་ལ་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་གནང་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉེ་དུས་ཕྱི་ཚེས་9་རེས་གཟའ་ཟླ་བའི་ཉིན་སུད་སི་དང་རྒྱ་ནག་གཉིས་བར་ཚོང་དང་འཕྲོད་བསྟེན་མཉམ་ལས། དཔལ་འབྱོར་འབྲེལ་ལམ་གོང་མཐོར། ལྷག་པར་དུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐོག་ལ་དྲ་ཐོག་ལམ་ནས་ཆབ་སྲིད་གྲོས་མོལ་གནང་བ་དང་། ཚོགས་འདུའི་ཐོག་སུད་སི་ཕྱི་སྲིད་དྲུང་ཆེ་ལྕམ་སྐུ་ཀྲི་སི་ཊི་ན་མར་ཏི་མཆོག་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཆིན་ཀང་གཉིས་མཉམ་ཞུགས་བྱས་ཡོད་པ་རེད། སྐབས་དེར་སུད་སི་གཞུང་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་གསུངས་པ་དང་། ལྷག་པར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ངོས་ནས་ བོད་མིའི་ཐོག་ལ་དྲག་གནོན་བྱེད་ཕྱོགས་ལ་ཐུགས་འཚབ་ཆེན་པོ་ཡོད་པ་གསུངས་གནང་འདུག། ད་ལན་བོད་ནང་གི་གནས་སྟངས་གླེང་དགོས་དོན་དེ་ཡང་། པེ་ཅིང་དུ་རྟེན་གཞི་བྱས་པའི་སུད་སི་གཞུང་ཚབ་སྐུ་ཞབས་བེར་ནར་ཌི་ནོ་རི་གྷ་ཛོ་ནི་མཆོག་དང་། གཞན་ཡང་གཞུང་ཚབ་ལས་སྣེ་མི་གྲངས་10། འདི་ལོའི་ཕྱི་ཟླ་9་པའི་ཚེས་པ་7་ནས་11་བར་ལྷ་ས་དང་གཞིས་ཀ་རྩེ་བཅས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་སྐབས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རྒྱུས་ལོན་བྱུང་ཡོད་པ་རེད། འཚམས་གཟིགས་དེ་ནི་དེ་སྔོན་ཕྱི་ལོ་2017་ལོར་བོད་ནང་སུད་སི་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་དེ་གནང་བའི་རྗེས་སུ། ད་ལན་ལོ་གསུམ་ཡས་མས་མཚམས་སུ་བོད་ནང་དངོས་སུ་གཟིགས་སྐོར་ཕེབས་ཐུབ་པ་ཞིག་ཆགས་ཀྱི་ཡོད་པ་རེད། སུད་སི་གཞུང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུགས་འཚབ་ཆེན་པོ་གནང་ཞིང་། རྒྱ་ནག་གཞུང་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་མཆོག་བོད་ནང་རང་དབང་གི་སྒོ་ནས་ཕེབས་བཅུག་དགོས་པ་མ་ཟད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྣམས་སྲུང་སྐྱོབ་དགོས་སྐོར་དགོས་འདུན་བཏོན་གནང་འདུག། སྤྱིར་རྒྱ་ནག་ནི་སུད་སི་གཞུང་གི་ཚོང་འབྲེལ་མཉམ་ལས་པ་ཆེ་ཤོས་གསུམ་པ་དེ་ཆགས་ཡོད་པ་དང་། ཉེ་དུས་རྒྱལ་ཁབ་གཉིས་བར་ཆབ་སྲིད་གྲོས་མོལ་བྱེད་སྐབས། འབྱུང་འགྱུར་ཕྱི་ལོ་2022་ལོའི་པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ལས་དོན་ཐོག་ལ། སུད་སི་གཞུང་ནས་མཐུན་འགྱུར་རྒྱབ་སྐྱོར་གང་ཐུབ་གནང་རྒྱུ་ཡིན་པའི་མོས་མཐུན་གནང་ཡོད་ན་ཡང་། རྒྱ་ནག་གཞུང་ནས་ཉེ་དུས་སུད་སི་གཞུང་གིས་རྒྱལ་ཁབ་གཞན་21་དང་མཉམ་རུབ་ཐོག་ནས། རྒྱལ་ཚོགས་ལ་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་གི་ངལ་རྩོལ་བསྒྱུར་བཀོད་ཁང་དང་འབྲེལ་བའི་སྐྱོན་བརྗོད་ཀྱི་ཞུ་ཡིག་ཕུལ་བར་བརྟེན། རྒྱ་ནག་གཞུང་ནས་སུད་སི་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱལ་ཁབ་གཉིས་བར་གྱི་ཚོགས་འདུ་དེ་ཡང་གཏན་འཁེལ་མ་བྱས་པར་དུས་ཚོད་ངེས་མེད་བར་ཕར་འགྱངས་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་ནས་སུད་སི་གཞུང་ནས་རྒྱ་ནག་དང་མཉམ་དུ་ཆབ་སྲིད་གྲོས་མོལ་ཁྲོད་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གལ་འགངས་ཆེན་པོར་ངོས་འཛིན་གྱིས་གླེང་སློང་གནང་བ་མ་ཟད། བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གླེང་སློང་གནང་བར་དགའ་བསུ་རྒྱ་ཆེ་གནང་བ་དང་ཆབས་ཅིག། འབྱུང་འགྱུར་ཕྱི་ལོ་2021་ནས་2024་ལོའི་སུད་སི་ཕྱི་འབྲེལ་སྲིད་བྱུས་ནང་དུ་ཤར་ཏུར་ཀི་སི་ཐན་དང་མཉམ་དུ་བོད་དང་བོད་མིའི་གནད་དོན་སྐོར་ལ་ལངས་ཕྱོགས་ཤུགས་ཆེ་རུ་འཛིན་དགོས་སྐོར་གསུངས་འདུག་ལ། 2022་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་དེ་ནི་མི་རིགས་རྩ་གཏོར་གྱི་རྩེད་འགྲན་ཞིག་ཡིན་པས། དེ་དོན་སུད་སི་གཞུང་ནས་མཁྱེན་རྟོགས་དགོས་པ་ཡང་གསུངས་གནང་འདུག། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གསར་འགོད་གསལ་བསྒྲགས་ཐེངས་33་པ་སྤེལ་སྐབས། སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་134་ཡོད་པ་གསུངས་སོང་། ཞིབ་ཕྲ་དེ་ནས་མ་ཞུས་པ་ཡིན་ན། ད་ལྟ་ཧུན་སུར་ནས་གཅིག། ཅོན་ཏ་ར་ནས་གསུམ། ལྡི་ལི་ནས་མི་ལྔ། མེའོ་གཞིས་ཆགས་ནས་གཅིག། ཌལ་ཧོ་སི་ནས་གཉིས་བཅས། རྡ་རམ་ས་ལ་ཁུལ་ནས་གཅིག། བདེ་སྐྱིད་གླིང་ནས་གཉིས། དེ་ནས་ཀིལ་མེན་ཊའུན་ནས་གཅིག། རཱཇ་པུར་ནས་གཅིག། ལ་དྭགས་ནས་27། མོན་གྷོ་ནས་10། དེ་ནས་སུ་ཇ་ཁུལ་ནས་བོད་རིགས་ཡིན་པ་66། རྡོ་རྗེ་གླིང་ཁུལ་ནས་གཉིས། ཨ་ནི་ཨོ་རི་ས་ཁུལ་ནས་གསུམ་བཅས་བསྡོམས་པས་རྒྱ་གར་ནང་ལོགས་ལ་མི་125་དང་། ཨ་ནི་ད་ལྟ་བལ་ཡུལ་ཁུལ་ནས་ད་ལྟ་ཀཐ་མན་ཌུ་ཁུལ་ནས་ད་ལྟ་མི་དགུ་འདུག་བྱུང་ཤག། ཁྱོན་བསྡོམས་པས་ཀྱི་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་ད་ལྟ་ཞིབ་རྩད་བྱུང་བ་འདི་134་ཆགས་བསྡད་ཀྱི་འདུག། སྤྱིར་ད་བར་བོད་མི་གྲངས་1165་ལ་ནད་གཞི་ཕོག་ཡོད་པ་དང་། དེའི་ཁོངས་ནས་བོད་མི་གྲངས་772་དྲག་སྐྱེད་ཟིན་པ། མི་གྲངས་367་གསོ་བཅོས་བྱེད་བཞིན་པ། ད་ག་ནང་བཞིན་ད་བར་བོད་མི་གྲངས་26་འདས་གྲོངས་སུ་གྱུར་འདུག། བོད་མིའི་སྒྲིག་འཛུགས་ནང་སྲིད་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གི་བཙན་བྱོལ་བོད་མི་རྣམས་ལ་ངལ་སེལ་རོགས་དངུལ་ཐེངས་གཉིས་པར་ཧིན་སྒོར་འབུམ་142་མ་ཟིན་ཙམ་བགོ་འགྲེམས་གནང་འདུག། དེ་ཡང་ངལ་སེལ་རོགས་དངུལ་གནང་དགོས་དོན་དེ་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཤུགས་ཆེ་རུ་འགྲོ་བཞིན་ཡོད་པར་བརྟེན། རྒྱ་བལ་འབྲུག་གསུམ་ནང་གནས་སྡོད་བོད་མི་མང་པོ་ཞིག་ནང་སེམས་ཀྱི་དཀའ་ངལ་དང་། ད་ག་ནང་བཞིན་དཔལ་འབྱོར་དཀའ་ངལ་འཕྲད་བཞིན་པ་དེ་སེལ་ཐབས་ཆེད་དུ་རེད་འདུག། ངལ་སེལ་རོགས་དངུལ་ཐེངས་དང་པོ་དེ་བཞིན་ཉེ་དུས་སྤྱི་ཟླ་4་པ་ནས་7་པ་བར་གནང་ཟིན་པ་དང་། ད་ལན་ངལ་སེལ་རོགས་དངུལ་ཐེངས་གཉིས་པའི་ནང་རྒྱ་བལ་འབྲུག་གསུམ་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་39་ནང་ཡོད་པའི་རྒས་གཅོང་ཉམ་ཐག་གྲངས་780་དང་། སློབ་ཕྲུག་གྲངས་572་བཅས་ལ་ཕྱི་ཟླ་8་པ་ནས་11་བར་གྱི་ཆེད་དུ་ཧིན་སྒོར་འབུམ་142་མ་ཟིན་ཙམ་བགོ་འགྲེམས་གནང་འདུག། རིང་མིན་ཕྱི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཨོ་གླིང་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཆ་ཤས་སུ་ཨོ་གླིང་བོད་རིགས་གཞོན་སྐྱེས་ཚོས་རྒྱལ་བའི་བཀའ་དྲིན་གླེང་བ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་གཏན་འཁེལ་འདུག། གཏམ་བཤད་གནང་མཁན་ཁོངས་སུ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་། ཚེ་དབང་ཐུབ་བསྟན་ལགས། པད་མ་སྒྲོལ་དཀར་ལགས། ཚེ་རིང་བསམ་མཁར་ལགས་བཅས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་དང་ཁོར་ཡུག་ཤེས་ཡོན། འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་ཞི་བདེ་བཅས་ཀྱི་ཐོག་བསྐྱངས་པའི་མཛད་འཕྲིན་སྐོར་གསུང་བཤད་གནང་རྒྱུ་རེད་འདུག། ལས་རིམ་འདི་བཞིན་བསྟན་འཛིན་ལྷ་དར་ལགས་ཀྱིས་གཙོ་སྐྱོང་གནང་རྒྱུ་དང་། རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པའི་ཐོག་འདི་ག་བོད་ཀྱི་བརྙན་འཕྲིན་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།